བཀྲ་ཤིས་བདེ་ལེགས། ད་ཡང་ད་ལྟ་གི་བརྙན་འདི་གི་ནང་ལོགས་ལ་ཨ་ནི་ངས་ད་ལྟ་འཛིན་རིམ་བཞི་པ་གི་གནས་ཚད་དང་མཐུན་པའི་དབྱིན་ཇི་གི་སྒྲུང་དེབ་ཅིག་དཔེ་མཚོན་ལ་འཁྱེར་ཡོང་བྱས་ནས་མཉམ་དུ་ལྟ་བྱ་བ་རེད་བ། ད་ངའི་འཆར་ངོས་ཀྱི་གཡས་ཕྱོགས་ལ་ཡོད་རྒྱུ་དེ་ནི་དབྱིན་ཇི་གི་སྒྲུང་དེབ་རེད། Journey to the Mars ལབ་ད་ང་ཚོ་ཉི་མའི་ཁྱིམ་རྒྱུད་ཀྱི་ནང་ལོགས་ནས་ད་སི་ཀོ་ལ་ནང་བཞིན་བྱས་ནས་ག་ཚོད་ང་ཚོ་དགུ་ཅིག་བརྩིས་ཡོད་པ། དགུ་གི་ནང་ནས་འཛམ་གླིང་དང་ཐག་ཉེ་ཤོས་མར་སི་ལབ་ཡ་དེའི་སྒང་ལ་ནི་ལྟ་སྐོར་ལ་ཕྱིན་པ་ཟེར་ད་མིང་མགོ་ནས་དེ་འདྲ་རོགས་ཅིག་བཏགས་འདུག་ཨ། འོང་དེ་བྱས་ཨ་ནི་དེ་ནས་དང་པོ་འདི་གི་དེ་ལ་ག་རེ་འདུག་ལབ་ན་ཚན་རིག་རྟོག་དཔྱོད་ཀྱི་སྒྲུང་སོགས་ལ་དགའ་པོ་བྱེད་ཀྱི་རེད་ལབ་འདུག་ཨ། ད་དགའ་པོ་བྱེད་ཀྱི་རེད་ལབ་དུས་ཙམ་པ་ད་ལྟ་ངས་ཁྱེད་རང་ལ་བསྟན་བསྡད་རྒྱུ་གི་སྒྲུང་དེབ་དེ་ཆ་བཞག་པ་ཡིན་ན་ཚན་རིག་རྟོག་དཔྱོད་ཀྱི་སྒྲུང་རེད་བ། ཚན་རིག་དང་འབྲེལ་བ་ཡོད་པ་གང་ཞིག་ཁ་གཡང་ལ་འགྲོ་ཡ་དེ་འདྲ་རེད་དོ། ནི་དེ་འདྲ་ཡིན་པ་གང་ཞིག་ལ་ནི་ཁོ་རྟོག་དཔྱོད་ཀྱི་སྒྲུང་རེད་བ། དངོས་གནས་མ་རེད་བ། འོ་དེ་ནི་ཚན་རིག་རྟོག་དཔྱོད་ཀྱི་སྒྲུང་ཟེར། དེ་གཅིག་ནང་ལོགས་ལ་ཡོད་པ་གཅིག་དེ་གི་ནང་ལོགས་ལ་ནི་གཞན་པ་གཅིག་ག་རེ་འདུག་ལབ་ན། དེ་མང་ཆེ་བ་གི་ཚིག་དེ་ཁྲི་གཉིས་ནས་བཞི་ཁྲི་གི་བར་ལ་འདུག་ཟེར་གི་འདུག་སྒྲུང་དེ་དགའ་རབ་རིང་པོ་ཅིག་འདུག་ཤོག་གྲངས་48འདུག་ཨ་ནི་ཡང་ཚིག་གྲངས་ཀ་རྒྱག་དེ་འདྲ་ཡང་རག་མ་སོང་ར། ཕལ་ཆེར་དེ་གི་ཀ་ཀོར་གཅིག་ལ་ཡོད་པའི་ཟེར་འདྲ་བོ་ཅིག་འདུག་ང་ཚོ་དེབ་ཐེར་ཁག་ནང་ན་ཡོད་རྒྱུ་གི་སྒྲུང་དེབ་བཀོད་ཡ་འདྲ་བོ་ཡིན་པ་ཡིན་ན་ཨ་ནི་སྒྲུང་ཐུང་ཐུང་700ནས་2000གི་བར་དུ་དེ་འདྲ་ལ་བཞག་དགོས་དང་། ཡང་གཞན་པ་གཅིག་ལ་ད་ལྟ་གི་ཚན་རིག་གི་གནས་ཚུལ་དེ་འདྲ་ཨ་ནི་ད་སྒྲུང་གི་ནང་ལོགས་ལ་ཚུར་བཅུག་དུས་ཙམ་པ་ཨ་ནི་སྔོན་མ་བདེན་པ་འཛིན་ཡ་གི་གནས་ཚུལ་དེ་ད་ལྟ་བདེན་པ་ཡོད་མ་རེད། བྱས་ཙང་གནས་ཚུལ་དེ་གི་ནང་ལ་བཅུག་དུས་ཙམ་པ་ནི་ད་སྔོན་མ་བདེན་པ་ཡིན་རྒྱུ་དེ་ད་ལྟ་བདེན་པ་ཡིན་མིན་དེ་ལ་བརྟག་དཔྱད་བྱས་ནས་བྱེད་དགོས་འདུག་ལབ་འདུག་ར། འདི་ཡང་འདི་ནང་ལོགས་ལ་འདྲ་བོ་ར་ཅིག་བྱས་འདུག་གཉིས་པ་དེ་ག་རེ་ལབ་ན། དེ་ལ་ད་ལྟ་གི་ཚིག་གྲུབ་ཅིག་འདུག་ཚིག་གྲུབ་ཀྱི་རིང་ཐུང་དེ་ད་ལྟ་ཡི་ཁོང་ཚོ་ཚིག་གྲུབ་གཅིག་གི་ནང་ལ་ཚིག་10་15གི་བར་ལ་བསྡད་འདུག་ཁོང་ཚོ་གི་ཚིག་རིང་པོ་མ་བཞག་ཚིག་རིང་པོ་བཞག་པ་ཡིན་ན་ནི་ད་ལྟ་ཡིན་ན་ཕྲུ་གུ་དེ་ཚོ་གི་ཚིག་གྲུབ་གཅིག་རེ་ཀློག་གི་ཡོད་པ་སོང་ཙང་ནི་ཚིག་གྲུབ་རིང་དྲགས་ན་ཡང་དོན་དག་གོ་ཆོད་ཀྱི་མ་རེད་ཟེར་ཡ་དེ་ལ་འདི་ནང་ལྟ་ས་ཅིག་འདུག་དེ་ལས་གཞན་པ་གཅིག་ལ་ནི་ག་རེ་འདུག་ལབ་ན། ཚན་རིག་རྟོག་དཔྱོད་སྒྲུང་དེ་གི་ནང་ལ་ཚན་རིག་གི་ལྟ་གྲུབ་དང་དེ་འདྲ་འགྲེལ་བཤད་རྒྱག་ཡ་ཡག་པོ་རེད་ཟེར། དེ་ཡོད་དཔེ་ཡག་པོ་འདི་ནང་འགྲེལ་བཤད་ཡག་པོ་རྒྱག་ཤག་ཚན་རིག་དང་འབྲེལ་བ་ཡོད་རྒྱུ་ལྟ་གྲུབ་རེ་ཟུང་དེ་འདྲ་ནང་ལོགས་ལ་དཔེ་ཡག་པོ་དེ་འདྲ་འགྲེལ་བཤད་རྒྱག་ཤག་འོ་དེ་བྱས་ནས་ནི་ད་ལྟ་ད་སྒྲུང་དེ་ནི་ཁོ་འཛིན་གྲྭ་བཞི་པའི་གི་ཨ་ནི་གནས་ཚད་དང་མཐུན་པའི་སྒྲུང་དེབ་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་རེད་ཤག་ངས་ཨ་ནི་ད་ལྟ་དེ་གི་ནང་ནས་གནས་སྟངས་ཁ་ཤས་ཅིག་གནད་འགག་ཁ་ཤས་ཅིག་ཚུར་བཏོན་ནས་བཤད་ཡོད་རོ། འོ་འདུག་སེ་བྱས་ནས་ཨ་ནི་ཐོན་པའི་གི་སྒྲུང་དེ་ཨ་ནི་འདི་འདྲ་ཅིག་རེད་ཅེས་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།